རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་མདུན་གྱི་བསང་ཁུང་ཁ་བཀབ་ནས་བོད་མི་ཚོ་ལ་བསང་གསོལ་བྱེད་རྒྱུ་བཀག་སྡོམ་བྱེད་བཞིན་ཡོད་འདུག། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་སྔོན་འགྲོའི་འོས་འཕེན་ལ་མི་གྲངས་79000་ལྷག་གིས་ཐོ་འགོད་བྱས་འདུག། གོང་ས་མཆོག་གི་སྐུའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་ལ་སྲུང་བརྩི་བྱེད་དགོས་ཞེས་ཨ་རིའི་གཞུང་གིས་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་བྱེད་ཀྱི་ཡོད། དེ་རིང་ནི་བོད་རྒྱལ་ལོ་2147་བོད་ཟླ་10་པའི་ཚེས་3་དང་ཕྱི་ལོ་2020་ལོའི་ཟླ་བ་10་པའི་ཚེས་17་རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ན་ནིང་ལོ་མཇུག་ནས་རྒྱ་ནག་ནས་བྱུང་བའི་ཁོ་ཝིཌ་19་ཏོག་དབྱིབས་ནད་ཡམས་གང་སར་ཁྱབ་ནས་ད་ལྟའི་བར་དུ་འཛམ་གླིང་ཁྱོན་ཡོངས་སུ་མི་གྲངས་ས་ཡ་54་ཙམ་ལ་ནད་ཡམས་དེ་ཕོག་ཡོད་པ་དང་། མི་གྲངས་ས་ཡ་1་དང་འབུམ་3་ལྷག་འདས་གྲོངས་སུ་གྱུར་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ད་དུང་ཡང་མུ་མཐུད་དུ་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་རང་ཁྱོངས་ན་རྣམ་པ་ཚོ་རྒྱང་སྲིང་ཞུ་གི་ཡོད། ང་དཔལ་ལྡན་རྒྱལ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་སྔོན་འགྲོའི་འོས་འདེམས་དེ། 2021་ལོའི་ཕྱི་ཟླ་དང་པོའི་ཚེས་3་ཉིན་གནང་གི་ཡོད་པ་དང་། ད་ལྟའི་ཆར་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་མི་ཚོས་འོས་འཕེན་ཐོ་འགོད་བྱེད་བཞིན་ཡོད་པ་རེད། དབུས་འོས་བསྡུ་ལྷན་ཁང་གིས་2021་ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འཕེན་པ་79697་གི་མིང་གཞུང་དེབ་འགོད་བྱས་ཡོད་པ་གསལ་བསྒྲགས་བྱས་ཡོད་པ་དང་། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་ནང་ཁྱོན་བསྡོམས་འོས་འཕེན་པ་གྲངས་55683་དང་། ཕྱི་རྒྱལ་ཁག་ནང་འོས་འཕེན་པའི་གྲངས་24114་བཅས་བསྡོམས་བཙན་བྱོལ་ནང་ཕྱི་ལོ་2021་ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འཕེན་པ་ཁྱོན་བསྡོམས་གྲངས་79697་བྱུང་ཡོད། གཞན་ཡང་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་པ་དབང་འདུས་ཚེ་རིང་ལགས་ནས་ས་གནས་མང་བོ་ནས་དགོངས་འཆར་བྱུང་བ་གཞིར་བཟུང་འོས་བསྡུ་ལས་ཁང་ནས་དགོངས་བཞེས་ཀྱིས། སླར་ཡང་སྤྱི་ལོ་2020་ལོ་གི་ཟླ་བ་12་པ་གི་ཚེས་པ་23་ནས་28་ཀྱི་བར། ཉིན་གྲངས་ལྔ་གི་རིང་མིང་གཞུང་དེབ་འགོད་བྱ་བསྡད་ཡོད་རིགས་ལ། གོ་སྐབས་གཉིས་པ་འབུལ་གཏན་འཁེལ་ཡོད་པ་འགྲེལ་བརྗོད་གནང་གི་འདུག། དབུས་འོས་བསྡུ་ལས་ཁང་ནས་དགོངས་བཞེས་ཀྱིས། སླར་ཡང་ཕྱི་ལོ་2020་ཕྱི་ཟླ་12་པའི་ཚེས་23་ནས་28་བར་ཉིན་གྲངས་ལྔའི་རིང་མིང་གཞུང་དེབ་འགོད་བྱ་བསྡད་ཡོད་རིགས་ལ་གོ་སྐབས་གཉིས་པ་འབུལ་གཏན་འཁེལ་བ་ཡིན་ན། རང་རེའི་བཙན་བྱོལ་སྤྱི་ཚོགས་ནང་འོས་འཕེན་པ་གཅིག་ཀྱང་མ་ལུས་པ་དེབ་འགོད་གནང་ཐབས་ཐོག་འབྲེལ་ཡོད་ཡོངས་ནས་ཐུགས་ཁུར་གནང་ཕྱོགས་དགོས་རྒྱུ། ཡང་ཉེ་ལམ་སྤྱི་ཟླ་11་པ་གི་ཚེས་པ་11་གི་ཉི་མ་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་ནས་དྲ་ལམ་བརྒྱུད། སྲིད་སྤྱི་འོས་བསྡུ་གནང་སྐབས་རང་བཙན་གྱི་ལྟ་བ་འཁུར་མཁན་ཚོར་ཇུས་གཏོགས་མེད་པར་བཟོས་པ་དང་། དབུ་མའི་ལམ་རང་མགོ་རང་ཟིན་གྱི་སྲིད་བྱུས་བཟུང་བ་སོགས་སྐྱོན་བརྗོད་གནང་ཡོད་པར། འོས་བསྡུ་སྤྱི་ཁྱབ་འགན་འཛིན་དབང་འདུས་ཚེ་རིང་ལགས་ནས་དབུས་འོས་བསྡུ་ལས་ཁང་གིས་འོས་བསྡུ་བྱ་རྒྱུ་མ་གཏོགས། ལྟ་བ་དང་ཕྱོགས་གཏོགས་ལ་ངོས་འཛིན་རིགས་རྩ་བ་ནས་གནང་གི་མེད་པ་ལན་འདེབས་གནང་གི་འདུག། ལྟ་བ་གང་ཞིག་ཅིག་ལ་ཡ་གང་ལྟར་འདུག་ཞེས་ནས་གང་ལྟར་རྦད་དེ་དབུས་འོས་བསྡུ་ལས་ཁུངས་ནས་ད་གང་ལྟར་ཅིག་བཀག་སྡོམ་གྱི་གནས་སྟངས་བྱེད་ཀྱི་འདུག་གསུངས་པ་ཡིན། འདི་ཧ་ཅང་ཐལ་ཆེ་གི་བཀའ་མོལ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དབུས་འོས་བསྡུ་ལས་ཁུངས་འདི་ཨ་ནི་གང་ལྟར་འོས་བསྡུ་བྱེད་ཡ་མ་གཏོགས་དེ་འདྲའི་ལ་ཡ་ལྟ་བ་ལ་ཡ་ངོས་འཛིན་ཞུ་ཡ་དང་ད་ག་ནང་བཞིན་གྱི་ད་ཕྱོགས་གཏོགས་ལ་ཡ་ངོས་འཛིན་ཞུ་ཡ་དང་དེ་འདྲའི་གི་རིགས་དེ་གང་ལྟར་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོས་ཕྱོགས་རང་འགལ་བ་ལ་ཕྱོགས་གཏོགས་བྱེད་རྒྱུ་སོགས་རྨི་ལམ་ལའང་འཁོར་མི་སྲིད་པ་གི་གནད་དོན་ཟིག་ཡིན་པས། དེ་འདྲ་གསུངས་ནས་འུད་སྒྲོག་གིས་མང་ཚོགས་ཀྱི་ནང་ལོག་འགྲེལ་འབད་བརྩོན་གནང་བར། དབུས་འོས་བསྡུ་ལས་ཁང་གི་ངོས་ནས་ངོས་ལེན་རྩ་བ་ནས་མེད་པ་དང་། ཡང་འཇམ་དབྱངས་ནོར་བུ་ལགས་ནས་འོས་བསྡུའི་ནང་རྒྱལ་ཁབ་ཀྱི་རྣམ་པ་བསྟན་ནའང་འགྲིག་གི་ཡོད་ས་མ་རེད། བོད་ཀྱི་རྒྱལ་དར་འཕྱར་མི་ཆོག་པ་གི་རྒྱུ་མཚན་དྲངས་འདུག་ཅེས་གསུངས་པ་ནི། ཧ་ཅང་ཐལ་ཆེའི་ནོར་འཁྲུལ་ཚབས་ཆེན་ཟིག་རེད། 2020་ལོ་གི་སྤྱི་ཟླ་8་པ་གི་ཚེས་པ་5་གི་ཉི་མ། ང་ཚོའི་གསར་འགོད་གསལ་བསྒྲགས་ཐོག་མ་བསྐྱངས་པ་གི་ནང་། 2021་ལོ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་གི་ནང་བཞེངས་མཁན་ཚོར། འོས་བསྡུ་དང་འབྲེལ་དྲིལ་བསྒྲགས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་དོན་ཚན་12་བཏང་ཡོད་ཅིང་། དེའི་དོན་ཚན་དང་པོ་གི་ནང་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་བཞེངས་མི་རྣམས་ཀྱིས། འོས་བསྡུའི་རྒྱལ་ཁ་ཐོབ་ཆེད་དྲིལ་བསྒྲགས་ཡིག་ཆ་གི་སྟེང་གོང་ས་མཆོག་གི་སྐུ་པར་དང་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་བོད་ཀྱི་ས་བཀྲ་སོགས་གང་དུ་ཡང་བེད་སྤྱོད་མི་ཆོག་ཅེས་ཞུས་པ་དེ། རྒྱལ་ཁབ་ཀྱི་གནད་དོན་མ་མཚོན་པ་གི་ཆེད་རྩ་བ་ནས་མ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། སྤྱི་ལོ་2016་ལོ་གི་འོས་འཕེན་དེབ་སྐྱེལ་གནང་མཁན་གྱི་གྲངས་འབོར་ནི་900,377་ཡིན་པས། ད་ལོ་སྐབས་སྔོན་མ་དང་བསྡུར་ན་10,680་ཐམ་པ་ཇེ་ཉུང་དུ་སོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་མདུན་གྱི་བསང་ཁུང་ཁ་བཀབ་ནས་བོད་མི་ཚོ་ལ་བསང་གསོལ་བྱེད་རྒྱུར་བཀག་སྡོམ་བྱེད་བཞིན་ཡོད་འདུག་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་མདུན་ཐང་ཡོངས་སུ་བསྔོགས་ནས་བསྒྱུར་བཟོ་བྱས་པ་དང་མཉམ་དུ། ད་སྐབས་མདུན་ཐང་དུ་ལྕགས་དྲ་དང་ཞིབ་བཤེར་འཛུལ་སྒོ་སོགས་ཇེ་མང་སུ་བཏང་ཡོད་པ་མ་ཟད། གཙུག་ལག་ཁང་མདུན་གྱི་བསང་ཁུང་གི་ཁར་ལྕགས་སྒོ་བརྒྱབ་ནས་བོད་མི་ཚོ་ལ་བསང་གསོལ་བྱེད་རྒྱུར་བཀག་སྡོམ་བྱེད་བཞིན་ཡོད་པ། བོད་ནས་འབྲེལ་ཡོད་མི་སྣ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། གནས་ཚུལ་ངོ་སྤྲོད་པས་གསུངས་ན། རྒྱ་ནག་གཞུང་གིས་ཉེ་བའི་ཟླ་བ་ཁ་ཤས་ནང་ལྷ་སའི་གཙུག་ལག་ཁང་གི་བར་སྐོར་དང་མདུན་ཐང་བཅས་སུ་བསྒྱུར་བཟོ་བྱས་པའི་ལས་གཞི་དང་མཉམ་དུ། དད་ལྡན་བོད་མི་ཚོ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཡུལ་མེད་པར་བཟོས་པ་དང་། དམ་དྲག་བྱེད་བཞིན་པ་མངོན་གསལ་འདུག་དེ་སྔ་གཙུག་ལག་ཁང་གི་མདུན་དུ་བསང་ཁུང་ཆེན་པོ་གཉིས་ཡོད་པ་དང་། དེ་ནས་དད་ལྡན་བོད་མི་ཚོས་ཚེས་བཟང་དང་དུས་བཟང་། ལྷག་དཀར་བཅས་སུ་འཚང་ཁ་ཤིག་ཤིག་གིས་བསང་གསོལ་བྱེད་སྲོལ་ཡོད་པ་དེ། ད་སྐབས་བསང་ཁུང་གི་ཁར་ལྕགས་སྒོ་བརྒྱབ་ནས་བསང་གསོལ་བྱེད་མི་ཐུབ་པ་བཟོས་ཡོད་པ་དང་། གཞན་ཡང་ས་གནས་ཁག་མང་པོ་ཞིག་ཏུ་བསང་ཁུང་ཁ་བརྒྱབ་ནས་བསང་གསོལ་གཏོང་རྒྱུར་བཀག་སྡོམ་བྱེད་བཞིན་ཡོད་འདུག་ཟེར། དེ་བཞིན་ཡང་བོད་ནས་བོད་མི་གཞན་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། བོད་ནང་རྒྱ་ནག་གཞུང་གིས་བོད་མི་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་མཐའ་དག་ལ་སྟངས་འཛིན་དང་། དམ་དྲག་བཀག་སྡོམ་བྱེད་བཞིན་པའི་གནས་སྟངས་ཇེ་སྡུག་ཡིན་པ་དང་། ཐ་ན་ཕྱག་འཚལ་བ་དང་བསང་གསོལ་བྱེད་པའི་སྲོལ་རྒྱུན་ཁག་ཡང་རིམ་པས་མེད་པར་བཟོ་བཞིན་པ་ནི། རིག་གནས་གསར་བརྗེ་ཆེན་པོ་དང་འདྲ་བའི་གནས་སྟངས་ཤིག་ཡིན་པ་ངོ་སྤྲོད་གནང་བྱུང་། ད་ལོའི་ལོ་སྟོད་ནས་བཟུང་རྒྱ་ནག་གཞུང་གིས་ལྷ་སའི་རྣམ་པ་གོང་མཐོར་གཏོང་རྒྱུ་དང་། རྨང་གཞིའི་སྒྲིག་བཀོད་འཐུས་ཚང་གཏོང་རྒྱུ་ཡིན་ཚུལ་གྱིས། བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་ངམ་གཙུག་ལག་ཁང་གི་མདུན་ཐང་ཡོངས་སུ་བསྔོགས་ནས་ཟླ་བ་ཁ་ཤས་རིང་ལ་བསྒྱུར་བཟོའི་ལས་གཞི་ཞིག་སྤེལ་ཡོད་པ་དང་། ཉེ་བའི་སྤྱི་ཟླ་8པའི་ནང་ཡོངས་སུ་འགྲུབ་ཡོད་ན་ཡང་། གཙུག་ལག་ཁང་གི་མདུན་སྒོའི་རྡོ་ཆས་ཐང་དུ། ནམ་རྒྱུན་དད་ལྡན་པ་མང་བོས་འཚང་ཁའི་ངང་ཕྱག་འཚལ་ནས་གསོལ་བ་སྨོན་ལམ་རྒྱག་ས། ད་ཆ་ལྕགས་དྲ་བསྐོར་ནས་ཡོངས་སུ་བཀག་སྟེ་ཕྱག་འཚལ་ས་ཡང་མེད་པར་བཟོས་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་རྒྱུའི་སྲིད་ཇུས་འདྲ་མིན་སྤེལ་བཞིན་པ་ནི། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ལོ་རྒྱུས་ནག་སུབ་གཏོང་ཐབས་ཀྱི་སྲིད་ཇུས་ཤིག་ཡིན་པ། ཉམས་ཞིབ་པས་འདི་ག་རླུང་འཕྲིན་ཁང་ལ་བརྗོད་ཡོད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པ་ནས་བཟུང་བོད་ཀྱི་ཐུན་མོང་མ་ཡིན་པའི་ནང་བསྟན་རིག་གཞུང་ལ་གཏོར་བཤིག་ཚབས་ཆེན་བཏང་དང་གཏོང་མུས་ཡིན་པ་མ་ཟད། བོད་ཀྱི་གནད་ཡོད་མི་སྣ་དང་བླ་ཆེན། དེ་བཞིན་རྒྱ་ནག་གཞུང་གིས་པཎ་ཆེན་ཡང་སྲིད་དུ་བསྐོ་བཞག་བྱས་པའི་རྒྱལ་མཚན་ནོར་བུ་སོགས་བཀོལ་སྤྱོད་ཀྱིས་བོད་བརྒྱུད་ནང་བསྟན་རིག་གཞུང་ཐོག་སྟངས་འཛིན་ནན་པོ་བྱས་ཏེ་རྒྱ་ནག་རང་ཉིད་ཀྱི་ལྟ་སྤྱོད་དང་མཐུན་པའི་ཁ་ཕྱོགས་སུ་བསྒྱུར་ཐབས་བྱེད་ཀྱི་ཡོད་ཅིང་། ཉེ་ལམ་སྤྱི་ཟླ་11པའི་ཚེས་12ཉིན་རྒྱ་ནག་པེ་ཅིང་དུ་བོད་བརྒྱུད་ནང་བསྟན་སྐོར་གྱི་གྲོས་ཚོགས་ཟེར་བ་ཞིག་སྐོང་ཚོགས་བྱས་འདུག་པ་དང་། ཚོགས་འདུ་དེའི་འགོ་འཛུགས་མཛད་སྒོའི་ཐོག་ཀྲུང་གོ་ནང་བསྟན་མཐུན་ཚོགས་བོད་ལྗོངས་ཡན་ལག་མཐུན་ཚོགས་ཀྱི་ཚོགས་གཙོ་ཞེས་གོ་གནས་སྤྲད་པའི་རྒྱ་ནག་རང་ཉིད་ཀྱི་པཎ་ཆེན་ཡང་སྲིད་དུ་བསྐོ་བཞག་བྱས་པའི་རྒྱལ་མཚན་ནོར་བུ་ཕེབས་ཏེ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་རྒྱུར་སྐུལ་འདེད་གཏོང་དགོས་པ་སོགས་གཏམ་བཤད་སྤེལ་འདུག་དེའི་ཐད་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་ཐོག་འཛིན་པའི་སྲིད་བྱུས་ཐད་ཉམས་ཞིབ་གནང་མཁན་བསྟན་འཛིན་ཚེ་བརྟན་ལགས་ཀྱིས། དེ་ཡིན་པ་ཡིན་ན་བོད་བརྒྱུད་ནང་བསྟན་ཐུན་མོང་མ་ཡིན་པ་ཅིག་བོད་རང་ནས་ཚུར་ཅིག་ག་རེ་ཟེར་དགོས་རེད། གཏོར་བཤིག་བྱུང་བཞག་པ་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ཁོང་ཚོས་གལ་སྲིད་ལོ་རྒྱུས་དེ་ལ་ཐུབ་ཚོད་ཅིག་ཐུབ་པ་ཡིན་ན། ལོ་རྒྱུས་དེ་ལ་ཡང་ཁོང་ཚོས་ཁོང་ཚོ་རང་གི་འདོད་པ་ནང་བཞིན་གྱི་ཁོང་ཚོས་དེ་ཅིག་ག་རེ་ཟེར་དགོས་རེད། འགྱུར་བ་བཏང་ཐུབ་པ་ཡིན་ན། རང་བཞིན་གྱི་ཁོང་ཚོའི་གི་བསམ་བློ་བཏང་བ་ནང་བཞིན་གྱི་ཁོང་ཚོའི་གི་བསམ་བློའི་ནང་ལ་ཡོད་པའི་གི་འདོད་པ་དེ་ནང་བཞིན་གྱི་ཨ་ནི། བོད་བརྒྱུད་ནང་བསྟན་དེ་རང་བཞིན་གྱིས་རྒྱ་ནག་གི་ག་རེ་ཟེར་དགོས་རེད། ད་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ནང་ཚུད་ཀྱི་ཡོད་པའི་ལབ་ཀྱི་ཡོད་ནའི། ད་རྒྱ་ནག་ཅན་དུ་འགྱུར་གྱི་ཡོད་ལབ་ཀྱི་ཡོད་ནའི་རེད། གང་ལྟར་ག་རེ་ལབ་ཀྱི་ཡོད་ནའི་དེ་ནང་ལ་ཚུད་ཐུབ་ཀྱི་རེད། ཁོ་རང་ཚོ་དེ་འདྲའི་རུ་ཅིག་བསམ་ཡ་འབད་བརྩོན་བྱེད་ཀྱི་ཡོད་བསམ་གྱི་འདུག་ཡང་བོད་ལྷ་སར་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་གལ་སྲིད་དམར་ཤོག་གི་ད་ཅིག་གི་ཏང་ཡོན་ཟེར་འདི་ནང་འཛུལ་གྱི་ཡིན་ན། དེ་ལ་སེ་ཁྱེད་རང་རྒན་ཡོལ་ཞུས་ཡོད་ན་མེད་ན་རེད། ད་ལྟ་ལས་ཀའི་ནང་བསྡད་ཡོད་ན་མེད་ན་རེད། ཆ་ཚང་བོ་རེད། ད་བོད་ཀྱི་དགོན་པ་བཅད་ན་འགྲོ་བ་མ། གཞི་རྩའི་ཆ་ནས་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་དང་འབྲེལ་བའི་གྲོས་ཚོགས་དེ་བཞིན་ཕྱི་ལོ་2011ལོ་ནས་བཟུང་སྔ་རྗེས་སུ་ཐེངས་10ཚོགས་འདུག་ཅིང་། ཐེངས་འདིར་པེ་ཅིང་དུ་འཚོགས་པའི་བོད་བརྒྱུད་ནང་བསྟན་དང་འབྲེལ་བའི་གྲོས་ཚོགས་ཀྱི་བརྗོད་བྱ་གཙོ་བོ་ནི། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་གྱི་ཁ་ཕྱོགས་རྒྱུན་འཁྱོངས་བྱས་ཏེ་སྤྱི་ཚོགས་ལ་ལེགས་སྐྱེས་འབུལ་བ་དང་མི་རྣམས་ལ་ཕན་བདེ་བསྐྲུན་ཞེས་བརྗོད་ཚིག་འོག་ཚོགས་འདུ་འཚོགས་འདུག་ཅིང་། ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ཀྱིས། ཉེ་བའི་ཆར་རྒྱ་ནག་གཞུང་ཕྱོགས་ནས་བརྗོད་ཚིག་ནན་པོ་ཞིག་གི་འོག་ནས་ལས་གཞི་འདི་ལྟར་སྤེལ་བ་ནི། འདས་པའི་ལོ་ངོ་60ལྷག་རིང་རྒྱ་ནག་གཞུང་གིས་སྲིད་ཇུས་འདྲ་མིན་གྱི་ལམ་ནས་བོད་བརྒྱུད་ནང་བསྟན་དེ་བཞིན་ཁ་ལོ་བསྒྱུར་ཐབས་བྱས་པ་དེ་ད་ཆ་ལམ་ལྷོང་བྱུང་མེད་པ་གསལ་པོ་མཚོན་ཐུབ་ཅེས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་གཟའ་པ་སངས་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་དང་མཇལ་འཕྲད་ཀྱིས་བཀའ་མོལ་གནང་འདུག་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཕྱི་ཚེས་13ཉིན་རྒྱལ་ས་ལྡི་ལིའི་ནང་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་ནང་ཨ་རིའི་གཞུང་ཚབ་ཆེན་མོ་བ་ཁེན་ནེ་ཐི་ཇ་སི་ཊར་ལགས་དང་མཇལ་འཕྲད་ཀྱིས་ཆུ་ཚོད་1གི་རིང་ལ་བཀའ་མོལ་གནང་རྗེས་སྲིད་སྐྱོང་མཆོག་གིས། ཨ་རིའི་གཞུང་ཚབ་ཆེན་མོ་ནི་རྒྱུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཞིག་དང་། ངའི་གྲོགས་པོ་བཟང་བོ་ཞིག་ཡིན་པ་མ་ཟད། ངེད་གཉིས་ཨ་རིའི་ཧར་ཝར་ཌི་གཙུག་ལག་སློབ་གྲྭ་ཐོན་པའི་མཆེད་གྲོགས་ཤིག་ཀྱང་ཡིན་ཞེས་གསུངས་ཡོད་པ་ བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ནང་གནས་ཚུལ་སྤེལ་འདུག་ཡིན་ན་ཡང་ཁོང་གཉིས་མཇལ་འཕྲད་སྐབས་སུ་བཀའ་མོལ་ག་རེ་གནང་ཡོད་མེད་སྐོར་ཞིབ་ཕྲའི་གནས་ཚུལ་བཀོད་མི་འདུག་སྲིད་སྐྱོང་འོས་མིར་བཞེངས་མཁན་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་ནང་ཁོང་སྲིད་སྐྱོང་ལ་བཞེངས་དགོས་པའི་བསམ་བློ་དང་འབྲེལ་བའི་སྲིད་བྱུས་སྐོར་གཏམ་བཤད་དྲི་བ་དྲིས་ལན་གནང་འདུག་འདིའི་སྐོར་གྱི་གནས་ཚུལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ད་ང་ཚོས་ཀྱི་ཐབས་ཇུས་ག་རེ་བྱེད་དགོས་རེད་ཟེར་དུས་པ། བོད་རྒྱ་ཞི་མོལ་ཡོང་བ་ལ་ཡང་ང་ཚོ་ཐབས་ཇུས་ག་རེ་བྱེད་དགོས་རེད། ང་ཚོས་ཀྱི་སི་ཊ੍་རེ་ཊི་ཇི་ག་རེ་དགོས་རེད་ཞུ་དུས་སྒང་ལ་ཡ། ངས་འདི་བསམ་སོང་། ཐབས་ཇུས་འདི་དབྱེ་བ་གསུམ་ལ་ཕར་ཕྱེ་བཞག་པ་ཡིན་ན། དང་པོ་དེ། བོད་མིའི་སྒྲིག་འཛུགས་ངོས་ནས་ཨ་ལེ་ང་རང་ཚོ་རང་གྲ་སྒྲིག་འཐུས་ཚང་བ་བྱེད་དགོས་ཡ་ཅིག་དེ་ཐབས་ཇུས་གཅིག་རེད་བསམ་གྱི་འདུག་ཐབས་ཇུས་གཉིས་པ་དེ། ངས་གོང་དུ་ཞུས་པ་ནང་བཞིན་བོད་དོན་གྱི་ཐོག་ལ་ཡང་རྒྱལ་སྤྱིའི་གི་རྒྱབ་སྐྱོར་ཚད་མཐོ་པོ་ཞིག་ཐོབ་ཐུབ་ཡ་ང་ཚོ་ཐབས་ཇུས་ཤིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཐབས་ཇུས་གསུམ་པ་དེ། ཨ་ནི་རྒྱ་ནག་གཞུང་རང་ལ་ཡང་འབྲེལ་ལམ་ཕྱོགས་གང་ས་ནས་གང་ལྟར་ལམ་ཁ་ག་རེ་ཡོད་པ་དེ་ཐབས་ཤེས་བྱས་བྱས་རྒྱ་ནག་གཞུང་མཉམ་དུ་འབྲེལ་ལམ་བྱེད་ཐུབ་ཡ། ད་ཐབས་ཇུས་གསུམ་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཡང་ཁོང་གིས་ཁོང་སྲིད་སྐྱོང་ལ་འདེམས་ཐོན་བྱུང་བ་ཡིན་ན། མ་འོངས་པའི་ལོ་གཅིག་ནང་ཚུད་ལ། བོད་རྒྱ་ཞི་མོལ་གྱི་ཐོག་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཐུབ་པའི་ཡིད་ཆེས་བརྟན་པོ་ཡོད་པའི་སྐོར་འགྲེལ་བརྗོད་གནང་ཞིང་། ད་ལྟ་ཡོད་བཞིན་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དེ་ལ་བསྐྱར་ཞིབ་ཅིག་བྱས་ནས། དེའི་ཚོགས་མིའི་ནང་ལ་ཆེད་ལས་པ་དང་ཆབ་སྲིད་ཀྱི་བསམ་ཚུལ་འདྲ་མིན་ཡོད་མཁན་གྱི་མི་སྣ་ཁག་ཡོང་ཐུབ་པ་གནང་རྒྱུ་དང་། དེ་བཞིན་བོད་རྒྱ་ཞི་མོལ་ཐོག་ལ་སློབ་སྟོན་ཚོགས་ཆུང་ཞིག་བཙུགས་ནས། དེའི་ནང་ལོགས་ལ་བོད་པ་ཙམ་མ་ཡིན་པར། ཕྱི་རྒྱལ་གྱི་མཁས་པ་དེ་འདྲའི་རིགས་བསྡུ་དགོས་པའི་འགྱུར་བ་ཆེན་པོ་ཞིག་གཏོང་དགོས་པའི་དགོངས་འཆར་ཡོད་པ་བཅས་གསུངས་གནང་སོང་། བསྐྱར་ཞིབ་ཅིག་བྱས་བྱས་དེ་ལ་ཡང་འགྱུར་བ་ཆེན་པོ་ཞིག་བཏང་ཡག་གི་ངས་བསམ་བློ་བཏང་བསྡད་ཀྱི་ཡོད། དེའི་ནང་ལ་ཡ། ཨ་ནི། ཚོགས་མི་ཁྱད་ལས་པ་ཡོང་ཐུབ་ཡ། ཚོགས་མི་དེའི་ནང་ལོགས་ལ་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་བསམ་ཚུལ་མ་འདྲ་བ་དེ་འདྲའི་སླེབས་ཐུབ་ཡ། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཚོགས་ཆུང་དེ་གི་ཚོགས་མི་ལ་ཡ་ལས་འགན་ཞིབ་ཞིབ་ཕྲ་བ་འཁོད་བྱས། ཨ་ནི། བོད་རྒྱའི་ཞི་མོལ་གྱི་ཐོག་ལ་ཡ་ད་ཐབས་ཇུས་བཏིང་ཐུབ་ཡ་བྱེད་དགོས་རེད་གསུངས་འདུག་དེ་བཞིན་ཁོང་སྲིད་སྐྱོང་ལ་འདེམས་ཐོན་བྱུང་བ་ཡིན་ན། བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་ཨ་མི་རི་ཀའི་གཞུང་དང་ཡུ་རོབ། རྒྱ་གར་གཞུང་བཅས་ཀྱིས་བོད་རྒྱ་ཞི་མོལ་ཡོང་བར་ཚད་མཐོན་པོའི་རྒྱབ་སྐྱོར་ཡོང་པའི་འབད་བརྩོན་བྱེད་རྒྱུ་དང་། རྒྱལ་ཁབ་གཞན་དག་གི་གྲོས་ཚོགས་ནང་ལ་ཡང་། བོད་རྒྱ་ཞི་མོལ་ཐོག་ལ་རྒྱབ་སྐྱོར་ཡོང་པའི་ནུས་ཤུགས་འདོན་རྒྱུ་དང་། དེ་བཞིན་མ་འོངས་བོད་ཀྱི་མདུན་ལམ་ཞེས་པའི་རྒྱལ་སྤྱིའི་རང་བཞིན་ཅན་གྱི་ཚོགས་འདུ་ཞིག་དང་། བོད་སྐྱོབ་ཅེས་པའི་མི་མང་གི་ལས་འགུལ་ཆེན་པོ་ཞིག་དང་། རྒྱལ་སྤྱིའི་ནང་པའི་ཚོགས་ཆེན་ཞིག་སྐོང་ཚོགས་ཐུབ་པར་བྱ་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། པར་རིས་འདྲ་མིན་དང་ཡིག་ཚང་མཉམ་དུ་ཡོད་པའི་༸གོང་ས་ཏཱ་ལའི་བླ་མ་མཆོག་གི་མཛད་རྣམ་ཕྱག་དེབ་ཞིག་གསར་དུ་དབུ་འབྱེད་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཟུར་པ་བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་ཀྱིས་བརྩམས་པའི་པར་རིས་དང་ཡིག་ཚགས་མཉམ་དུ་ཡོད་པའི་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་གི་མཛད་རྣམ། His Holiness the 14th Dalai Lama: An Illustrated Biography ཞེས་པའི་མཛད་རྣམ་ཕྱག་དེབ་གསར་པ་དེ་བཞིན་སྤྱི་ཟླ་11་པའི་ཚེས་16་རེས་གཟའ་ཟླ་བའི་ཉིན་རྒྱ་གར་རྒྱལ་ས་ལྡི་ལིར་དངོས་སུ་དབུ་འབྱེད་གནང་ཡོད་འདུག་ཅིང་། རྩོམ་པ་པོ་བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་ཀྱིས་ཁོང་རང་ཉིད་ལོ་མང་རིང་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་མདུན་དུ་ཞབས་ཕྱི་ཞུས་པའི་ཉམས་མྱོང་བཞེས་ཏེ་བརྩམས་པའི་དཔེ་དེབ་དེ་ཡིས་འབྱུང་འགྱུར་འགྲོ་བ་མི་མང་པོ་ཞིག་ལ་ཕན་ཐོགས་སྤྲོད་རྒྱུའི་རེ་བ་གནང་བཞིན་ཡོད་འདུག་ལ། ཁོང་གིས་དཔེ་དེབ་དེའི་ནང་ཕྱི་ལོ་1956་ལོར་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ཝཱ་ར་ཎ་སིར་ཐོག་མར་མཇལ་བའི་སྐབས་ཀྱི་མྱོང་ཚོར་བརྗོད་གསལ་ལ། དེ་དུས་ད་ང་ཚོ་སློབ་གྲྭ་ཕྱིན། རྒྱ་གར་ང་ཚོ་རྒྱ་གར་བསྡད་ཀྱི་ཡོད་རེད། བྱས་ཙང་སློབ་གྲྭ་བསྡད་པའི་སྐབས་ལ་ཨ་ནི་56་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡ་གནས་གཟིགས་ལ་ཆིབས་བསྒྱུར་གནང་སོང་ང་། ཨ་ནི་དེ་དུས་དང་པོ་དེ་མི་གའི་སར་ནཱཐ་ལ་ཡ་ད་ད་ལྟ་གནས་སྐོར་ལ་ཡོང་མཁན་བོད་མི་མང་པོ་ཞིག་འཛོམས་བསྡད་པ་དེ་ཚོ་ལ་ཡ་གསུང་ཆོས་ཤིག་གནང་སོང་། འོ་དེ་དང་པོ་དེ་སྐུ་མདུན་མཇལ་ར་དང་པོ་དེ་ཡིན། ཨ་ནི་ད་དེ་དུས་ལོ་ཆུང་ཆུང་ཡིན་ཙང་གསུང་ཆོས་ད་དེ་ཚོ་གལ་ཞེ་དྲག་དེ་གལ་མ་འདུག་གལ་ག་རེ་ཚོ་ག་རེ་ཡིན་མེད་ད་ཡག་པོ་ཤེས་ཡོད་མ་རེད་དེ། ཅིག་དང་པོ་མཇལ་ནས་ཅིག་ཞེ་དྲག་ཅིག་དགའ་ཚོར་ཆེན་པོ་ཅིག་དང་ཅིག་ཞེ་པོ་བྱུང་སོང་། པར་རིས་དང་ཡིག་ཚགས་མཉམ་དུ་ཡོད་པའི་༸གོང་ས་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་དཔེ་དེབ་གསར་པ་འདི་ནི་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གྲགས་ཆེ་བའི་རོ་ལིའི་དཔེ་དེབ་པར་སྐྲུན་ཁང་ནས་དབྱིན་ཡིག་ཐོག་པར་སྐྲུན་གནང་འདུག་པ་དང་། དེ་བཞིན་འཇར་མན་དང་ཨུ་རུ་སུ། ཅེཀ། ཌཆ་སོགས་སྐད་ཡིག་མི་འདྲ་བ་ ཡི་ཐོག་རིམ་པས་པར་སྐྲུན་གནང་འཆར་ཡོད་འདུག་ཅིང་། ད་ལྟའི་ཆར་དབྱིན་ཡིག་ཐོག་ཡོད་པའི་དཔེ་དེབ་དེ་བཞིན་དྲ་ཐོག་ནས་མངགས་ཉོ་བྱེད་ཐུབ་ཀྱི་ཡོད་པ་དང་། རོ་ལི་པར་སྐྲུན་ཁང་གི་རྩོམ་སྒྲིག་འགན་འཛིན་པྲི་ཡ་ཀ་པུར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། I personally think it's the best collection of photographs together in one book. མཛད་རྣམ་དཔེ་དེབ་དེ་ནི་ངོས་ཀྱི་དཔེ་དེབ་ཡག་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། འདི་ལྟ་བུ་ཡི་ཕྱག་དེབ་ཞིག་པར་སྐྲུན་བྱེད་པར་ལོ་རྒྱུས་རང་བཞིན་ལྡན་པའི་པར་རིས་དུ་མ་ཞིག་དགོས་གལ་ཆེ་ཞིང་། ལྷག་པར་དུ་དཔེ་དེབ་དེའི་ནང་ཡོད་པའི་པར་རིས་འདི་དག་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གི་པར་རིས་སྟོང་ཕྲག་མང་པོ་ཡོད་པའི་ཁོངས་ནས་ཟུར་འདོན་བྱས་པ་ཞིག་ཡིན་པ་དང་། དམིགས་བསལ་གྱི་ཕྱག་དེབ་དེ་ཡི་རྩོམ་པ་པོ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་བཙན་བྱོལ་ལ་བྲོས་བྱོལ་དུ་ཕེབས་རྗེས་ཀྱི་ལོ་རྒྱུས་རྣམས་སྐུ་ཡི་མདུན་དུ་ཡུན་རིང་ཞབས་ཕྱི་ཞུས་མྱོང་མཁན་གྱི་གང་ཟག་ཞིག་གིས་བྲིས་ཡོད་པ་འདི་ནི་ཐུན་མོང་མ་ཡིན་པ་ཞིག་ཡིན་ཞེས་འགྲེལ་བརྗོད་གནང་སོང་། ཡང་དབྱིན་ཡུལ་དུ་གནས་སྡོད་པར་ལེན་སྒྱུ་རྩལ་བ་ཇེན་མོར་ལགས་ནི་མཛད་རྣམ་ཕྱག་དེབ་གསར་པ་དེའི་ནང་ཡོད་པའི་པར་རིས་དེ་དག་ཕྱོགས་སྒྲིག་དང་མཁོ་སྒྲུབ་བྱེད་མཁན་གཙོ་བོ་དེ་ཡིན་འདུག་ཅིང་། ཁོ་མོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། I dedicate that to His Holiness and to the Tibetan people for sure. དཔེ་དེབ་དེ་ཆ་ཚང་གྲུབ་པར་དུས་ཡུན་ལོ་གཉིས་དང་ཕྱེད་ཀ་ལྷག་འགོར་ཡོད། འོན་ཀྱང་འདས་པའི་ལོ་ཟླ་དེ་དག་གི་ནང་ངོས་ཀྱིས་དཔེ་དེབ་དེའི་ཐོག་ལས་ཀ་བྱས་པའི་བརྒྱུད་རིམ་ཁྲོད་ངོས་ལ་སློབ་སྦྱོང་མང་པོ་ཞིག་རག་སོང་ལ། འདི་ལྟ་བུ་ཡི་ལས་གཞི་ཞིག་གི་ཐོག་ལས་ཀ་བྱེད་རྒྱུ་བྱུང་བར་ཧ་ཅང་གི་དགའ་ཚོར་བྱུང་། དེ་སྔོན་ངོས་བོད་དུ་ཡུལ་སྐོར་སྤྲོ་འཆམ་དུ་ཕྱིན་པའི་སྐབས་རྒྱ་ནག་གི་དྲག་གནོན་འོག་ཡོད་པའི་བོད་མི་ཚོའི་སེམས་ཤུགས་ནི་ཞུམ་པ་མེད་པའི་ངང་གནས་འདུག་ལ། ལྷག་པར་དུ་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚེའི་ལོ་རྒྱུས་བཅས་ལས་ངོས་ལ་བཅོས་མིན་གྱི་རེ་བ་ཞིག་སྦྱིན་སོང་། མདོར་ན་ངོས་ཀྱིས་མཛད་རྣམ་དཔེ་དེབ་དེའི་ཐོག་ལས་ཀ་བྱེད་རྒྱུ་བྱུང་བ་འདི་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་རྒྱ་ཆེའི་མི་མང་བཅས་ལ་ལེགས་སྐྱེས་མཚོན་ཆེད་དུ་ཡིན་ཞེས་འགྲེལ་བརྗོད་གནང་སོང་། དུས་རབས་20་པའི་ལོ་རབས་60་ནས་བཟུང་༸གོང་ས་ཏཱ་ལའི་བླ་མ་མཆོག་ལ་འཛམ་གླིང་གི་ཡུལ་གྲུ་གང་སར་འགྲུལ་བཞུད་ཀྱི་གོ་སྐབས་གསར་པ་ཞིག་བྱུང་ཡོད་ལ། འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་གང་ཉིད་མཆོག་གིས་བོད་འབངས་ཡོངས་ཀྱི་ཆེད་དུ་སྐུ་ངལ་འཛེམས་མེད་བསྐྱོན་ཏེ་མཛད་པ་འཕྲིན་ལས་སྐྱོང་དང་སྐྱོང་མུས་ཡིན་ཞིང་། མཛད་རྣམ་དཔེ་དེབ་དེའི་ནང་ཕྱི་ལོ་1963་ཙམ་ནས་བཀའ་ཟུར་བསྟན་འཛིན་དགེ་བྱེད་ལགས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་སྒེར་གྱི་ལས་ཁུངས་སུ་ཐོག་མར་ཕྱག་ལས་གནང་བའི་སྐབས་ཀྱི་མྱོང་ཚོར་སྐོར་ཞིག་བྲིས་འགོད་གནང་འདུག་པར་ངོ་སྤྲོད་གནང་གསལ་ལ། ཨ་ནི་ཡིག་ཚང་ནང་ལ་དེ་དུས་ད་ངས་དྲན་རྟོག་བྱས་པ་ཡིན་ན་ད་དེ་དུས་ཞབས་ཕྱི་ཞུ་མཁན་མི་བཞི་ལྔ་ཙམ་མ་གཏོགས་ཡོད་མ་རེད། ཀོང་ཏཱ་ར་ད་ལྟ་མི་ཀོ་ཁ་སོ་རེད། སྐུ་སྒེར་དྲུང་ཆེ་གཙོ་བོ་དེ་བྱས། ཨ་ནི་དབྱིན་ཇིའི་དེ་འདྲའི་ཐོག་ལ་ཡ་ཕྱག་རོགས་གནང་མཁན་ད་ལྟ་ཀོང་ས་འདུ་ཚང་གི་ཀོང་རིན་ཆེན་ལགས་ཡོད་རེད། ཨ་ནི་དེ་ནས་ཅིག་བོད་ཡིག་ཕྱག་བྲིས་བྲིས་ཡག་དང་དེ་འདྲའི་ཞབས་ཞུ་མཁན་བྱམས་པ་ཡོན་ཏན་ལགས་ཞུ་མཁན་བྱོས། ཁོ་རང་ཟུར་ཁང་པའི་ཟུར་གཅིག་ཅོག་ཙེ་དེ་དེ་ཀོང་རིན་ཆེན་ལགས་དང་ཀོང་ཏཱ་ར་ཁོ་གཉིས་བཞུགས། ཟུར་གཅིག་ལ་ད་ལྟ་བོད་ཡིག་ཕྱག་བྲིས་ཞབས་ཕྱི་ཞུ་མཁན་བྱམས་པ་ཡོན་ཏན་ལགས་བཞུགས། ཟུར་ཕར་ཕྱོགས་དེ་ང་ལྕགས་པར་རྒྱག་མཁན་དེ་བྱས། ཟུར་ཕ་གིར་དེ་ཁང་པ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། དེ་འདྲས་ཅིག་རེད། ཨ་ནི་ང་ཚོ་བོད་གཞུང་གི་ད་ལྟ་སྐུ་ངོ་ཚོ་སྐུ་བགྲེས་པ་དང་དེ་ཚོ་མང་པོ་ཁང་པ་གཅིག་ནང་ལ་མི་གསུམ་དང་བཞི་ཙམ་འདྲ་མཉམ་པོ་ལྷན་རྒྱས་རེད། ཨ་ནི་ལས་ཁུངས་ཚུགས་ས་དང་དེ་ཚོ་གང་པོ་ད་ལྟ་དེ་དུས་ད་འགོ་ཚུགས་ཟེར་ད་ག་གེ། པར་རིས་དང་ཡིག་ཚགས་མཉམ་དུ་ཡོད་པའི་༸གོང་ས་ཏཱ་ལའི་བླ་མ་མཆོག་གི་མཛད་རྣམ་གྱི་དཔེ་དེབ་གསར་པ་དེ་བརྗོད་གཞི་ཁག་མི་འདྲ་བ་དྲུག་ལ་དབྱེ་ཡོད་པ་ལས། ངོས་ཀྱི་རྒྱུས་མངའ་ཡོད་པའི་༸གོང་ས་མཆོག་དང་བྱང་ཆུབ་སེམས་དཔའི་སྙིང་རྗེའི་སྐོར། རིན་ཐང་ཆེ་བའི་ཁ་བའི་ལྗོངས་ཀྱི་མགོན་སྐྱབས། རྒྱ་གར་དུ་ཁྱིམ་གཞིས་གསར་པ་ཞིག་རྒྱལ་སྤྱིའི་སྟེང་འབྲེལ་ལམ་ཚུགས་པ། དེ་བཞིན་འཇིག་རྟེན་ཀུན་ཁྱབ་ཀྱི་བྱམས་བརྩེ་དང་འཛམ་གླིང་བསྐྱར་གསོ་ཞེས་པའི་བརྗོད་གཞི་བཅས་ཡིན་འདུག། བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་ནི་ཕྱི་ལོ་1963་ནས་2006་བར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་སྐུ་སྒེར་གྱི་ལས་ཁུངས་སུ་ཕྱག་ལས་གནང་ཡོད་པ་དང་། ཁོང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་མདུན་དུ་ཡུན་རིང་ཞབས་ཕྱི་ཞུས་པའི་ཉམས་མྱོང་གཞིགས་ཏེ་བརྩམས་པའི་དཔེ་དེབ་དེ་དངོས་སུ་འགྲེམས་སྤེལ་གནང་ཐུབ་པ་བྱུང་བར། འགྲོ་བ་མི་མང་པོ་ཞིག་དགའ་ཚོར་ཆེན་པོ་གནང་གི་ཡོད་འདུག་ཅིང་། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་དད་གུས་ཆེ་བའི་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ལི་ས་རེ་ལགས་ཀྱིས། ཁོ་མོའི་ཨིན་སི་ཊ་གྷ་རམ་དྲ་ལམ་བརྒྱུད་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་དཔེ་དེབ་དེ་ནི་རྒྱ་གར་དི་ཝཱ་ལིའི་དུས་སྟོན་གྱི་ཕྱག་རྟགས་ཡག་ཤོས་ཤིག་ལ་ངོས་འཛིན་གྱིས། རོ་ལིའི་དཔེ་དེབ་པར་སྐྲུན་ཁང་གཙོས་པའི་འབྲེལ་ཡོད་ཚོར་དགའ་ཚོར་དང་ལྡན་པའི་སྒོ་ནས་ཐུགས་རྗེ་ཆེ་ཞུས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་རྒྱ་ནག་གཞུང་གིས་ཐེ་བྱུས་མེད་པར་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་དང་ཡིད་ཆེས་ལྟར་ངོས་འཛིན་ཞུ་རྒྱུའི་ཐོབ་ཐང་བོད་མི་ཁོ་ན་ཡོད་པ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ངེས་པར་དུ་བརྩི་བཀུར་བྱེད་དགོས་པ་དང་། ཨ་རིའི་གཞུང་གིས་རྒྱ་ནག་ཐོག་ལ་སྐུལ་ལྕག་གནང་དང་གནང་བཞིན་ཡིན་པ་ཨ་མེ་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཟླ་བ་འདིའི་ཚེས་13་ཉིན་ཨ་མེ་རི་ཀའི་གཞུང་གི་ཆེད་དུ་རང་དབང་དང་ཐོབ་ཐང་སྲུང་སྐྱོབ་གནང་རྒྱུ་དེ་ནི་ ཨང་དང་པོ་ལ་ངོས་འཛིན་བྱེད་ཀྱི་ཡོད་ལ། ལྷག་པར་དུ་རྒྱ་ནག་ལྟ་བུའི་རྒྱལ་ཁབ་ནང་ཆོས་ལུགས་ཚང་མའི་ཐོག་དམ་དྲག་དང་དབྱེ་འབྱེད་བྱེད་བཞིན་ཡོད་པ་དེ་ཚོ་འགོག་ཐབས་གནང་གི་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡིག་ཐོག་གི་དྲི་བར་ལན་འདེབས་གནང་བའི་ནང་གསུངས་ཡོད་པ་རེད། ལྷག་པར་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་བླ་སྤྲུལ་ཁག་ངོས་འཛིན་གྱི་གནད་དོན་དང་། ཁོང་ཚོའི་དད་གུས། དེ་བཞིན་ཁོང་རྣམ་པའི་ནང་ཆོས་སློབ་གཉེར་གནང་ཕྱོགས་སོགས་ཀྱི་ཐད་ཐེ་ཇུས་བྱེད་ཀྱི་ཡོད་པར་ཨ་རིའི་གཞུང་གིས་བློ་འཚབ་ཆེན་པོ་གནང་གི་ཡོད་པ་གསུངས་ཡོད་པ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་གིས་ཐེ་ཇུས་རྩ་བ་ནས་མེད་པ་གསལ་འདོན་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་བླ་སྤྲུལ་ཡང་སྲིད་ངོས་འཛིན་ཐད་ཐེ་ཇུས་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་བྱེད་རྒྱུ་དེ་ནི། བོད་མིའི་ཁྲོད་དུམ་བུ་གཏོང་རྒྱུའི་རེ་འདུན་བཅངས་ཡོད་པ་དང་། འདི་འདྲའི་ཐེ་ཇུས་བོད་དང་བོད་མིའི་སྤྱི་ཚོགས་གཅིག་པུ་མ་ཡིན་པར། མ་འོངས་པར་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་བ་རྒྱ་གར་དང་འབྲུག་ནང་གི་བླ་སྤྲུལ་ལ་ཡང་ངོས་འཛིན་བྱེད་རྒྱུའི་ཐད་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་རྒྱུའི་ལྐོག་ཇུས་འཛིན་བཞིན་ཡོད་པ་ཆེད་མཁས་ཉམས་ཞིབ་པ་དག་དང་གནད་ཡོད་མི་སྣ་ཁག་ཅིག་གིས་གསུངས་ཡོད་པ་རེད། འདིའི་སྐོར་གྱི་གནས་ཚུལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། Then they will demand that future reincarnations in Mongolia, in Bhutan, in India to get approval by the Chinese government as well. ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་བྱས་པ་གཅིག་པུ་མ་ཡིན་པར། སོག་ཡུལ་ནང་ཐེ་བྱུས་བྱ་ཐབས་བྱས་ཡོད་ལ། དེ་དག་ལམ་དུ་སོང་པ་ཡིན་ན་མ་འོངས་པར་འབྲུག་ཡུལ་དང་། རྒྱ་གར་ནང་གི་བོད་བརྒྱུད་ནང་བསྟན་བླ་སྤྲུལ་ཡང་སྲིད་དེ་དག་ལ་ཡང་རྒྱ་ནག་གཞུང་གི་ངོས་འཛིན་ཡོད་དགོས་པའི་དགོས་འདུན་བཏོན་རྒྱུའི་ཉེན་ཁ་ཡོད་པ། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཇི་ནི་ཝར་གླེང་སྟེགས་ཐེངས་གསུམ་པའི་ཐོག་ཉེན་བརྡ་བཏང་ཡོད་ཅིང་། རྒྱ་ནག་གཞུང་གིས་2007ལོར་བསྒྲགས་པའི་བཀའ་རྒྱ་ཨང་ལྔ་པ་ཟེར་བའི་ནང་། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་བྱ་རྒྱུ་ཡིན་ལུགས་བརྗོད་པ་འདི། བོད་དང་བོད་མིའི་བླ་སྤྲུལ་གཅིག་པུར་གོ་བ་མིན་པར། མ་འོངས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཉམས་ལེན་པ་ཚང་མའི་བླ་སྤྲུལ་ངོས་འཛིན་ཐད། རྒྱ་ནག་གཞུང་གིས་ཐེ་བྱུས་བྱ་རྒྱུའི་ཐབས་ཇུས་ཤིག་ད་ལྟ་ནས་བཏིང་གི་ཡོད་པ་ཐེར་འདོན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་ཇི་ནི་ཝར་གླེང་སྟེགས་ཐེངས་གསུམ་པ་2020འདི་བཞིན། ཕྱི་ཟླ་11གི་ཚེས་9ནས་13བར་དྲ་ཐོག་ནས་རྒྱ་ནག་གི་ཆོས་དད་རང་དབང་སྲིད་བྱུས་དང་འཛམ་གླིང་གོ་ལར་ཤུགས་རྐྱེན་ཞེས་པའི་བརྗོད་གཞིའི་འོག་ཉིན་གྲངས་ལྔ་ཡི་རིང་ལ་ཚོགས་ཡོད་ཅིང་། ལས་རིམ་འདིའི་ཐོག་འཛམ་གླིང་ཡུལ་གྲུ་མང་པོའི་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ། ཁྱད་མཁས་ཉམས་ཞིབ་པ་བཅས་གདན་འདྲེན་ཞུས་ནས་བགྲོ་གླེང་གནང་ཡོད་པར། རྒྱ་ནག་གཞུང་གིས་མི་མང་དཀྱུས་མར་བརྫུས་ཏེ་མཆན་བྲིས་པར་གཏོང་བའི་50 Centersའམ། ཝུའུ་མའོ་ཞེས་པའི་རྒྱ་ནག་གཞུང་གིས་ལས་འགན་བསྐུར་བའི་རུ་སོག་མིང་ཡོད་པ་ཁག་ཅིག་གིས་བོད་ཡིག་ཐོག་མཆན་འགོད་པ་དང་། དབྱིན་ཇིའི་མིང་ཡོད་པ་ཚོས་རུ་སོག་དང་། རྒྱ་ཡིག་དང་བོད་ཡིག་སོགས་ཀྱི་ཐོག་ནས་མཆན་འབྲི་འགོད་བྱེད་མཁན་ཤིན་ཏུ་མང་པོ་མངོན་རྒྱུ་ཡོད་ཅིང་། དེ་དག་གི་ཚིག་གཞི་མང་ཆེ་བ། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིར་སྐྱོན་བརྗོད་བྱས་པ་ཆགས་ཡོད་པ་རེད། གླེང་སྟེགས་བགྲོ་གླེང་རྒྱས་རྗེས་ཉིན་མཐའ་མའི་ཐོག་ཏེ་ལོ་རིན་པོ་ཆེ་མཆོག་གིས་སོག་ཡུལ་ནང་ཛ་ན་བན་ཛ་ཞུ་བའི་ཏཱ་ར་ནཱཐ་གི་སྲོལ་རྒྱུན་དུ་ཆགས་པའི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱས་པ་དང་། The system of reincarnation, the tradition, the lineage, pretty much all derives from Tibet. སོག་ཡུལ་གྱི་བླ་སྤྲུལ་ངོས་འཛིན་གྱི་རྒྱུན་སྲོལ་འདི་ནི་བོད་ནས་དར་སྲོལ་བྱུང་བ་དང་། སོག་ཡུལ་དང་ཉེ་འདབས་ཀྱི་ནང་པའི་ཡུལ་གྲུ་ཁག་ཏུ་བླ་སྤྲུལ་གྱི་སྐུ་སྐྱེ་ཡང་སྲིད་རྣམས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་རྒྱུ་གནའ་བོའི་སྲོལ་ལུགས་ཡིན་པ་གསུངས་ཏེ། རྒྱ་ནག་གཞུང་ལ་བདག་དབང་མེད་པ་བརྗོད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གསུང་སྒྱུར་གནང་མྱོང་བ། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས། རྒྱ་ནག་གི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་བྱེད་རྒྱུའི་ཁོངས་སུ། དང་ཐོག་རྒྱ་ནག་གུང་ཁྲན་རིང་ལུགས་ནང་ཆོས་ལ་ཁས་ལེན་མེད་པའི་ཆ་ནས། སྤྲུལ་སྐུ་ངོས་འཛིན་བྱས་པ་ནི་དམར་པོའི་རིང་ལུགས་དང་ནང་འགལ་ཡིན་པ་དང་། པེ་ཅིང་གི་བྱ་ཐབས་འདི་དག་ནི་བོད་ཀྱི་སྲོལ་རྒྱུན་གྱི་ལམ་ལུགས་དང་ཡོངས་སུ་མི་མཐུན་ཞིང་། རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་ལག་ཆར་བེད་སྤྱོད་གཏོང་རྒྱུར་དམིགས་བཅངས་བྱེད་ཀྱི་ཡོད་པ་གསུངས་ཡོད་པ་རེད། The Chinese government will use the issue of the Dalai Lama succession to split Tibetan Buddhism. རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་བྱེད་ལུགས་འདི་ནི་བོད་མིའི་ནང་པའི་རྗེས་འབྲང་པའི་ཁྲོད་བཙན་བྱོལ་ནང་ནས་སྐུ་ཡི་ཡང་སྲིད་ཅིག་ངོས་འཛིན་ཞུ་བ་དང་དུས་མཉམ་དུ། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་སྲིད་ཅིག་ངོས་འཛིན་བྱས་ནས་བོད་མི་རྣམས་དུམ་བུར་གཏོང་བའི་དམིགས་ཡུལ་འཛིན་གྱི་ཡོད་པ་རེད་གསུངས་ཡོད་པ་རེད། About the reincarnation is the use of golden urn method to select reincarnation of the Dalai Lamas and Panchen Lamas. But except for the selection of the 11th Dalai Lama, this method was never used. རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ངོས་འཛིན་བྱེད་རྒྱུའི་ཐད་བདག་དབང་ཡོད་ཚུལ་བརྗོད་པའི་ཁྲོད་གསེར་བུམ་དཀྲུགས་པའི་ལམ་ལུགས་ཡོད་ཚུལ་བརྗོད་པ་འདི། རྒྱལ་མཆོག་སྐུ་ཕྲེང་11པ་མཆོག་ངོས་འཛིན་སྐབས་བོད་དང་མཆོད་ཡོན་གྱི་འབྲེལ་བ་ཡོད་པའི་མན་ཇུ་རྒྱལ་པོས་བསམ་ཚུལ་ཕུལ་བ་དང་། སྐབས་དེར་རྒྱ་ནག་གོང་མ་དང་མཆོད་ཡོན་གྱི་འབྲེལ་བ་དམ་ཟབ་ཡོད་པའི་ཆ་ནས་བླ་སློབ་ཀྱི་འབྲེལ་བ་ཙམ་གྱི་ཆེད་དུ། གསེར་བུམ་དཀྲུགས་པ་མ་གཏོགས་ཡང་སྲིད་སྔོན་ཚུད་ནས་བོད་ཀྱི་སྲོལ་རྒྱུན་ལམ་ལུགས་ཐོག་ནས་ངོས་འཛིན་ཟིན་པ་ལུང་འདྲེན་གནང་སྟེ། རྒྱ་ནག་གཞུང་གི་བདག་དབང་ཡོད་ཚུལ་བརྗོད་པ་འདི་ནི་ཁུངས་འཕེར་མིན་པ་ཐེར་འདོན་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ལོ་2007ལོར་བཀའ་རྒྱ་ཨང་ལྔ་པ་ཟེར་བ་ཞིག་ཕྱིར་བསྒྲགས་བྱས་ནས། འབྱུང་འགྱུར་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་རྣམས་ངོས་འཛིན་བྱ་རྒྱུ་ཡིན་ཚུལ་བཤད་ཡོད་ཀྱང་། ཆོས་ལ་ཁས་ལེན་མི་བྱེད་པའི་རྒྱ་ནག་དམར་ཤོག་རིང་ལུགས་པའི་བླ་སྤྲུལ་ཡང་སྲིད་ཐག་གཅོད་བྱ་རྒྱུ་ཟེར་བ་ནི་བློ་ཡུལ་ལས་འདས་པའི་འཁྱོག་བཤད་ཡིན་པར་བོད་མིའི་སྒྲིག་འཛུགས་ཀྱིས་སྔ་རྗེས་ཡིག་ངག་གཉིས་ཐོག་ནས་ལན་འདེབས་བྱས་ཡོད་པ་དང་། ལྷག་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ། མ་འོངས་རྒྱལ་མཆོག་སྐུ་ཕྲེང་14པ་མཆོག་གང་ཉིད་ཀྱི་སྐུ་ཡི་ཡང་སྲིད་དགོས་མིན་ཐད་བོད་ཀྱི་ཆོས་བརྒྱུད་འཛིན་པ་བླ་ཆེན་རྣམ་པ་དང་མང་ཚོགས་ནས་ཐག་གཅོད་ཞུ་རྒྱུ་ཡིན་པ་བཀའ་སློབ་ཡང་ཡང་ཕེབས་ཡོད་ལ། བོད་མིའི་ཆོས་ལུགས་ཁག་གི་བསྟན་བདག་བླ་ཆེན་རྣམ་པའི་དབུ་བཞུགས་ཐོག་ཕྱི་ལོ་2019ལོར་ཆོས་ཚོགས་ཐེངས་14པ་འཚོགས་པའི་སྐབས། བོད་ཀྱི་བླ་ཆེན་ཡོངས་རྫོགས་ཀྱིས་མ་འོངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཐད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཉིད་ཀྱི་ཐུགས་ཐག་གང་བཅད་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན་པ་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་སྙན་སེང་ཞུས་ཡོད་པ་རེད། ཡང་སྲིད་སྐོར་རྒྱ་ནག་ཚོས་མི་ཁུར་ཤག་བླངས་ཤག་ཨ་ནི། ལོ་གཅིག་རྗེས་ལ་ཨ་མི་རི་ཀ་ཚགས་པར་རྒྱག་མཁན་དེ་འདྲ་ཁ་ཤས་ཤིག་ཐུག་བྱས། ཨ་ནི་སྐད་ཆ་བྱུང་། ཡང་སྲིད་སྐོར་ལ་ཟེར་གི། ཨ་ནི་ངས་མིག་ཤེལ་དེ་མར་བཀྲོལ་བྱས། ཨ་ནི་ངའི་གདོང་ལ་ལྟོས་དང་། ཡང་སྲིད་བྲེལ་བ་རུ་དོགས་མི་འདུག་ཟེར་ཡིན། མི་འདུག་ས། ད་ལོ་ད་84། ད་85སྒང་སླེབས་བསྡད་ཀྱི་རེད། ཡིན་ནའི་གཟུགས་པོ་བདེ་ཐག་ཆོད་ཡོད། བསམ་པ་ནི་སྐྱིད་ཐག་ཆོད་ཡོད། ཤེས་སོང་ཨ། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། འདས་པའི་བདུན་ཕྲག་གཅིག་གི་ནང་འཛམ་གླིང་ཁྱོན་ཡོངས་སུ་ཁོ་བིཌ་19ཏོག་དབྱིབས་རིམས་ནད་འགོས་པའི་ནད་པའི་གྲངས་འབོར་ཉིན་ལྟར་ཇེ་མང་སུ་འགྲོ་བཞིན་ཡོད་པ་རེད། ཟླ་བ་འདིའི་ཚེས་16ཉིན་བར་དུ་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་རིམས་ནད་ཕོག་པའི་མི་གྲངས་ས་ཡ་54ཙམ་ཡོད་པ། འབྲེལ་ཡོད་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་འདུག་འཛམ་གླིང་དུ་ཏོག་དབྱིབས་ནད་འབུ་འགོས་པའི་ནད་པ་མང་ཤོས་ནི་ཨ་རི་དང་རྒྱ་གར། འབར་ཟིལ་བཅས་ཡིན་ཞིང་། རྒྱལ་ཁབ་དེ་གསུམ་གྱི་ནང་ཏོག་དབྱིབས་རིམས་ནད་ཕོག་པའི་ནད་པའི་གྲངས་ཀ་ནི་འཛམ་གླིང་ཁྱོན་ཡོངས་ཀྱི་ཏོག་དབྱིབས་རིམས་ནད་ཕོག་པའི་ཨང་གྲངས་ཀྱི་ཕྱེད་ཀ་ལ་སླེབས་ཡོད་པ་རེད་འདུག་རྒྱ་གར་ནང་ཏོག་དབྱིབས་རིམས་ནད་འགོས་ཁྱབ་ཆེ་རུ་འགྲོ་བཞིན་པ་དང་བསྟུན་ནས། རྒྱ་གར་དུ་ཡོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཡང་ཁྱབ་གདལ་འགྲོ་བཞིན་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྟེང་ཏོག་དབྱིབས་རིམས་ནད་འགོས་པའི་བོད་མིའི་གྲངས་འབོར་ཞིག་བཀོད་ཡོད་པའི་ནང་། ད་ལྟའི་བར་དུ་རྒྱ་གར་དང་བལ་ཡུལ་དུ་བོད་མི་1173ལ་ནད་ཡམས་དེ་བྱུང་ཡོད་པ་དང་། མི་གྲངས་27འདས་གྲོངས་སུ་གྱུར་ཡོད་པ་རེད་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མི་213ལ་བྱུང་ཡོད་པ་དང་། མི་གྲངས་དགུ་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་བཀོད་འདུག་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་ཕོག་པའི་མི་གྲངས་300བྱེད་ཀྱི་ཡོད་པའི་དབང་གིས། འཛམ་གླིང་གི་རང་དབང་རྒྱལ་ཁབ་ཁག་གིས་རྒྱ་ནག་གིས་བཏོན་པའི་རིམས་ནད་ཕོག་ཁུལ་གྱི་གྲངས་འབོར་དེ་ལ་ཡིད་ཆེས་བྱེད་ཀྱི་མེད་པ་རེད། ཨ་རིའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་རྒྱ་ནག་གི་ཁུང་ཙི་ལྟེ་གནས་ཁང་གིས་རྒྱ་ནག་གུང་ཁྲན་ཏང་གི་ཤུགས་རྐྱེན་སླེབས་ཐབས་བྱེད་ཀྱི་ཡོད་ཅིང་། རྒྱ་ནག་གཞུང་གིས་ཁུང་ཙི་ལྟེ་གནས་ཁང་ལ་དངུལ་གྲོན་གཏོང་གི་ཡོད་པ་དང་། སློབ་དགེ་ཁག་ཅིག་གིས་སློབ་ཕྲུག་རྣམས་ལ་ཁུང་ཙི་གི་ལྟ་གྲུབ་སྤེལ་གྱི་ཡོད་པ་དེ་དག་ཕྱི་གསལ་ནང་གསལ་གྱི་ཐོག་ནས་འགོག་ཐབས་ཀྱི་ཁྲིམས་འཆར་ཞིག་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་མར་ཤ་བྷ་ལག་བོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། འདིའི་སྐོར་གྱི་གནས་ཚུལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཉེ་ཆར་ཨ་རིའི་ནང་དུ་རྟེན་གཞི་བྱས་པའི་College Board་ཞེས་པའི་ཁེ་མེད་ཀྱི་ཤེས་ཡོན་བསྟི་གནས་ཁང་གིས་རྒྱ་ནག་གི་གཞུང་འབྲེལ་གྱི་ཁུང་ཙི་སློབ་གླིང་དང་འབྲེལ་ཐག་གཅོད་རྒྱུ་ཡིན་པ་ཡོངས་གྲགས་གནང་འདུག་གཞི་རྩའི་College Board་ཞེས་པའི་བསྟི་གནས་ཁང་དེ་ཡིས་རྒྱ་ནག་དང་འབྲེལ་ལམ་མཚམས་འཇོག་རྒྱུའི་ཐག་གཅོད་དེ་སྤྱི་ཟླ་10པའི་ཚེས་26ཉིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མར་ཤ་བྷ་ལེག་བྷརན་ལགས་ཀྱིས་གཙོ་བྱས་པའི་གྲོས་ཚོགས་འཐུས་མི་དྲུག་གི་མཉམ་འབྲེལ་གྱིས་བསྟི་གནས་ཁང་དེར་རྒྱ་ནག་གི་དཔལ་འབྱོར་མཐུན་འགྱུར་སྤྲོད་སྟངས་གསལ་པོ་བཟོ་དགོས་པའི་སྐུལ་མ་བཏང་བ་བཞིན། བསྟི་གནས་ཁང་དེ་ཡི་གཙོ་འཛིན་གཞོན་པ་ཨེ་ལི་ས་ཀིམ་ལགས་ཀྱིས་སྤྱི་ཟླ་10པའི་ཚེས་30ཉིན་ཕྱག་ཡིག་དེར་ལན་འདེབས་ཕུལ་བའི་ནང་དུ། རྒྱ་ནག་གིས་ལོ་ངོ་14འི་རིང་ལ་ཨ་རིའི་ཤེས་ཡོན་བསྟི་གནས་ཁང་ཁག་ཏུ་རྒྱ་ནག་གི་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱེད་ཐབས་ཀྱི་མ་དངུལ་ཆེད་གཏོང་བྱས་ཡོད་པ་ཁས་ལེན་གྱིས། ད་ལོ་ནས་བཟུང་བསྟི་གནས་ཁང་དེ་རྒྱ་ནག་དང་འབྲེལ་ཐག་གཅོད་རྒྱུ་ཡིན་པ་ཕྱིར་བསྒྲགས་གནང་ཡོད་པ་རེད། དེ་ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་མར་ཤ་བྷ་ལེག་བྷརན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་དུ། ཁོང་གིས་ཨ་རིའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་རྒྱ་ནག་གི་ཁུང་ཙིའི་བསྟི་གནས་ཁང་གིས་རྒྱ་ནག་གུང་ཁྲན་ཏང་གི་ཤུགས་རྐྱེན་སླེབས་ཐབས་བྱེད་ཀྱི་ཡོད་ཅིང་། རྒྱ་ནག་གཞུང་གིས་ཁུང་ཙིའི་བསྟི་གནས་ཁང་ལ་དངུལ་གྲོན་གཏོང་གི་ཡོད་པ་དང་། སློབ་དགེ་ཁག་ཅིག་གིས་སློབ་ཕྲུག་ལ་ཁུང་ཙིའི་ལྟ་གྲུབ་སྤེལ་གྱི་ཡོད་པ་དེ་དག་ཕྱི་གསལ་ནང་གསལ་ཐོག་ནས་འགོག་ཐབས་ཀྱི་Transparency Confucius Institute Act་ཞེས་པའི་ཁྲིམས་འཆར་དེ་ལག་བསྟར་བྱས་ཡིན་པ་གསུངས་ཡོད། གཞི་རྩའི་དེ་སྔོན་ཨ་རི་ནང་གི་ཆེད་མཁས་ལྷན་ཚོགས་ཤིག་གིས་སྙན་ཐོ་བཏོན་པའི་ནང་དུ། College Board་ཞེས་པ་དེ་ནི་རྒྱ་ནག་གི་དྲིལ་བསྒྲགས་ཀྱི་རིགས་ཁྱབ་སྤེལ་བྱེད་སའི་དམིགས་འབེན་གཙོ་བོ་ཞིག་ཡིན་པ་དང་། བསྟི་གནས་ཁང་དེ་ཡི་ངོས་ནས་ཨ་རིའི་ནང་གི་རྒྱ་རིགས་རྣམས་ཨ་རིའི་ཤེས་ཡོན་བསྟི་གནས་ཁང་གང་སར་ཆེད་མངགས་ཀྱིས་རྒྱ་ནག་གི་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱེད་བཞིན་ཡོད་པར་སྐྱོན་བརྗོད་གནང་ཡོད་པར་འཁོད་ཡོད་པ་དང་། དེ་བཞིན་འདི་ལོའི་སྤྱི་ཟླ་8པའི་ཚེས་13ཉིན་ཨ་རིའི་ནང་དུ་རྒྱ་ནག་གི་བཀོད་ཇུས་རང་བཞིན་གྱི་ཉེས་དོན་གྱི་རིགས་ཡོང་གི་ཡོད་པར་མངོན་གསལ་གྱིས་ཨ་རིའི་ཤེས་ཡོན་བསྟི་གནས་ཁང་རྣམས་ཀྱིས་རྒྱ་ནག་གི་ཁུང་ཙི་སློབ་གླིང་དང་འབྲེལ་ཐག་གཅོད་དགོས་པའི་ཞུ་སྐུལ་ཡང་གནང་འདུག་ དེ་བཞིན་རྒྱ་ནག་གཞུང་གིས་རྒྱ་ནག་ནང་ཙམ་མ་ཟད། རྒྱལ་སྤྱིའི་ཁྲོད་རྒྱ་ནག་དམར་ཤོག་གཞུང་དང་ཁ་ཕྱོགས་མི་མཐུན་པའི་བསམ་ཚུལ་དང་གནད་དོན་རིགས་ཁྱབ་སྤེལ་བྱེད་མཁན་ཚོགས་སྡེ་དང་མི་སྒེར་སུ་འདྲ་ཞིག་ཡིན་རུང་དེར་ངོ་རྒོལ་དང་སུན་གཙེར་བཟོ་གི་ཡོད། 没有与中方沟通的情况下， དེ་བཞིན་ཨ་རིའི་དབུས་ཞིབ་དཔྱོད་ལྷན་ཁང་FBI་གི་འགན་འཛིན་སྐུ་ཞབས་ཁྲི་སི་ཊོ་ཕར་རེ་ལགས་ནས་ཀྱང་། ཨ་རིའི་ནང་ཡོད་པའི་རྒྱ་ནག་གི་ཁུང་ཙི་སློབ་གླིང་ཁང་དེ་ཚོ་རྒྱལ་ཁབ་ལ་ཉེན་ཚབས་བཟོ་མཁན་གྱི་ལག་ཆ་གཙོ་བོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་གསུངས་ཡོད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་ཀུ་ལུ་མི་ན་ལའི་གནས་སྡོད་རང་ལོ་78་ལ་སོན་པ་ལམ་བཟོ་རྒྱུག་མྱོང་མཁན་ཨ་མ་དབྱངས་སྐྱིད་སྒྲོལ་མ་ལགས་ཀྱིས་རང་ཉིད་ཀྱི་འཚོ་བའི་ཆེད་དུ་ད་དུང་ཡང་མུ་མཐུད་དུ་ལས་ཀ་བྱེད་བཞིན་ཡོད་པའི་སྐོར་གྱི་ལོ་རྒྱུས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་ཕྱོགས་སྒྲིག་བྱས་ཏེ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ད་འདི་ད་ལྟ་མོ་ཊ་འགྲོ་འདི་པའི་མོ་ཊ་འགྲོ་མི་གཅིག་གི་དུ་ང་ཚོས་བཟོས་རེད། ད་ང་རང་བོད་པ་གིས་བཟོས་རེད། ད་རྒྱ་གར་གི་ནི་གཅིག་གིས་བཟོས་ཡོད་མ་རེད། ད་ལྟའི་འཚོ་བའི་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་འདུག། ང་རང་ཆང་གང་རེ་གང་དུ་བཙོང་འགྲོ་མཁན་དེ་ཡོད་དོན་ཡིན་རང་འདི་འདྲ་ཅིག་ནི་མི་ཟེར་ཕུལ་ཟེར། གཞུང་ལ་རེ་མ་དགོས་ཙང་མ་དགོས་ན་བྱུང་ན་བསམ། ད་འདི་ལ་མ་སླེབས་ནས་གྲོངས་མཁན་དེ་གྲོངས་སོང་། དེ་ང་རང་གཅིག་པོ་ལ་སྦྱིན་བདག་ཅིག་ཞུས་པ་རེད། དེ་གནང་སོང་། དེ་དང་དེ་ང་རང་མི་གི་ཁ་ལག་བཟོ་ལ་འགྲོ་རེ་ཀ་པེ་ཤ་ཁྲ་ལ་ཕྲན་བུ་བྱུང་། དེ་དེ་བཞིན་དེ་ང་རང་འཚོ་བ་དེ་སྐྱེལ་དགོས་ལ། ཁོང་རྒྱ་གར་དུ་བཙན་བྱོལ་དུ་འབྱོར་སྐབས་རང་ལོ་20་ཡིན་པ་དང་། བུ་ཆུང་དུས་ནས་གྲྭ་པ་དང་བུ་མོ་མནའ་མར་བཏང་བའི་རྗེས་བཟའ་ཟླ་འདས་གྲོངས་ཕྱིན་ནས་ལོ་མང་པོ་འགྲོ་གི་འདུག། ད་ཆ་སོ་སོ་ཁེར་རྐྱང་དང་རང་ལོ་78་ཡིན་ན་ཡང་སོ་སོའི་འཚོ་བ་རང་ཁ་རང་གསོ་བྱེད་བཞིན་འདུག། དེ་ནི་ང་རང་དགོན་པ་མི་གི་ཁ་ལག་བཟོ་ལ་འགྲོ་གི་ཡོད། ང་ཚོ་མེ་སུ་ཊར་བཙོང་མཁན་གྱི་ཀན་པུར་ལ་འགྲོ་གི་རེད། ད་ད་ལོ་མི་མང་འགྲོ་མེད་རེད་བ། ཨ་ནི་ད་ད་འདི་དེ་འདྲ་བྱུང་དེ་ཡོད་ལ། ཁོང་ནི་59འི་ལོར་བོད་ནས་བལ་ཡུལ་དུ་བྲོས་བྱོལ་དུ་སླེབས་ནས། བལ་ཡུལ་ནང་ལོ་3་རིང་འཚོ་བ་སྐྱེལ་བའི་རྗེས་ལ་རྒྱ་གར་དུ་འབྱོར་བ་ཞིག་རེད་འདུག། དེ་ང་ཚོ་མི་1500་ཙམ་ཞིག་ཡོད་རེད། རྒྱ་ཤོག་དེ་མི་ཁ་ཅིག་ཁ་ཅིག་ཤི་སོང་། དེ་གཞུག་ལ་བོད་གཞུང་གི་མི་བཏང་ནས་དེ་ང་ཚོ་བིར་བ་ཟེར་ས་དེ་ནས་བསོད་ནམས་གླིང་ནས་མར་དེ་ནས་རྒྱ་གར་ལ་སླེབས་སོང་། 1963་ལོར་རྒྱ་གར་དུ་འབྱོར་ནས་བོད་མི་སྟོང་ཕྲག་མང་པོ་ནང་བཞིན་ལོ་མང་རིང་ཀུ་ལུ་མ་ན་ལི་ཁུལ་དུ་ལམ་བཟོ་བརྒྱུད་ནས་བཙན་བྱོལ་ནང་གི་མི་ཚེ་འགོ་བཙུགས་འདུག། དེ་རིང་ག་རམ་སྦུག་ཟེར་ས་དེ་ནས་ཡར་སོང་ལ་དེ་ནས་ཆོ་ཊ་དྷ་ར་བ་ར་དྷ་ར་བ་ཏལ་ཀུན་འཛོམས་ལ་ཤི་ཏི་ཁ་ཟེར་ས་དེ་རང་རང་ལས་ཀ་བྱེད་ཀྱི་ཡོད། ཡང་གར་ཤ་ཕྱོགས་ལ་ལས་ཀ་བྱས་མེད། ས་བཀྲ་ལས་ཀ་ལ་ད་ང་ཚོ་རྡོ་གཡུག་ག་རེད། སོ་ལིང་བཏིང་ག་རེད། རྡོ་བཅག་ག་རེད། མ་ན་ལི་ཁུལ་དུ་འཚོ་བ་རང་སྐྱོང་བྱེད་མཁན་ཁ་ཐོར་བོད་མི་ཚོའི་ཆེད་དུ་བཙན་བྱོལ་བོད་གཞུང་གིས་དཔལ་རབ་གླིང་བོད་མིའི་གཞིས་ཆགས་དེ་གསར་འཛུགས་ཀྱིས་1992་ལོར་གཞིས་ཆགས་དེ་འགོ་ཚུགས་འདུག། གཞིས་ཆགས་འདི་མ་ན་ལི་གྲོང་ཁྱེར་ནས་རྒྱང་ཐག་ཀི་ལོ་མི་ཊར་22་ཀྱི་སར་འབྲོ་བི་ཞེས་པའི་ས་གནས་སུ་ཆགས་འདུག། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་སྡོད་ས་འདུག། སྡོད་ས་ཉལ་ས་འདུག། དེ་ནི་ང་ཚོ་སྐྱིད་པོ་བྱས་ནས་ད་ད་ལྟ་དཀོན་མཆོག་བཀའ་དྲིན་ཁོང་གི་བཀའ་དྲིན་ལ་ང་ཚོ་ཡག་པོ་བྱུང་ལ། ཧི་མ་ཅལ་མངའ་སྡེའི་མ་ན་ལི་གྲོང་ཁྱེར་ནས་ཚེ་བརྟན་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།